ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་25་དང་། ཕྱི་ལོ་2023་ལོའི་ཟླ་བ་8་པའི་ཚེས་11་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་གྱི་ཕོ་བྲང་དུ་ལ་དྭགས་ཀྱི་སཱི་ཤེས་ཡོན་སློབ་གསོའི་ཚོགས་ཆེན་གྱི་ཚོགས་བཅར་བ་རྣམས་ལ་མཇལ་ཁའི་བཀའ་སློབ་སྩལ་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་ནང་ཆུ་ལོག་གི་གོད་ཆག་ཆེན་པོ་བྱུང་བར་ཐུགས་གསོ་སྩལ་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་རྒྱ་ནག་ནང་ཆུ་ལོག་གི་གོད་ཆག་འོག་རྐྱེན་འདས་སུ་གྱུར་བ་རྣམས་ལ་ཐུགས་སྨོན་དང་གནོད་སྐྱོན་ཕོག་པ་རྣམས་ལ་ཐུགས་གསོ་མཛད་བཞིན། གང་ཉིད་ནས་རྒྱ་ནག་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་སླད་ངལ་སེལ་རོགས་དངུལ་གསོལ་སྩལ་གནང་རྒྱུ་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། ད་དེ་རིང་ད་གོ་སྐབས་འདི་ཟིན་ནས་ད་རྒྱ་ནག་ཅིག་གི་ད་ཆུ་ལོག་དང་དེ་འདྲས་ཀྱི་རྐྱེན་པས་ཅིག་གི་མི་མང་པོ་ཅིག་གི་ག་ད་དཀའ་ངལ་འཕྲད་བསྡད་ཤག་ད་དེ་གི་དེ་དམིགས་བསལ་གྱི་ཨེ་ནི་སེམས་གསོ་བྱེད་ཀྱི་ཡོད། ང་ཚོ་མི་གཅིག་པ་རེད། ཨེ་ནི་ང་ཚོའི་ངོས་ནས་ད་སྨོན་ལམ་རྒྱག་ཡ་རོ་གང་ཡོང་བ་ད་ཡང་ཅིག་ང་ཚོས་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་དཔལ་འབྱོར་གྱི་ཐོག་ནས་ཞལ་འདེབས་འདི་འདྲ་ཏོག་ཏོག་ཙམ་ཕུལ་ཐུབ་པ་བྱུང་ན་ང་ཚོ་དགའ་བཞིན་སྤྲོ་བཞིན་དུ་ཕུལ་གྱི་ཡིན། རྒྱ་ནག་གི་སྙིང་རྗེ་མི་མང་སྐྱོ་པོ་དེ་ཡི་དེ་དཀའ་ངལ་ཞེ་པོ་ཅིག་འཕྲད་བཞག་ད་གནམ་གཤིས་ཀྱི་འགྱུར་བའི་རྐྱེན་པས། བྱས་ཙང་འོ་དེ་ཡི་དེ་ང་དམིགས་བསལ་གྱི་སྨོན་ལམ་ཡོད། ང་ཚོ་རྒྱ་བོད་གཉིས་ལོ་སྟོང་ཕྲག་གི་རིང་ལ་ཡང་འབྲེལ་བ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ང་ཚོ་བོད་ལ་ཡང་དཀའ་ངལ་དེ་འདྲ་ད་འཕྲད་པ་རེད་དེ། ཡིན་ནའི་ད་ཆེ་ས་རེ་བསམ་བློ་བཏང་ན་མི་གཅིག་གྱུར་རེད། ཨེ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ད་འཛམ་བུ་གླིང་འདི་སྒང་གི་མི་འབོར་ཆེ་ཤོས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཚང་མ་ལོག་ལ་བདེ་ཞིང་སྐྱིད་པ་བྱུང་ན་བསམ་ནས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཨེ་ནས་དཀའ་ངལ་འཕྲད་བསྡད་པ་དེ་དེ་ང་དམིགས་བསལ་གྱི་ཨེ་ནས་སེམས་གསོ་བཏང་གི་ཡོད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སཱི་ཤེས་ཡོན་སློབ་གསོའི་ཚོགས་བཅར་བ་རྣམས་ལ་མགོན་པོ་གང་ཉིད་མཆོག་ནས་གོ་ལ་འདིའི་སྟེང་ཆོས་དང་མ་འབྲེལ་བར་མིའི་ལྷན་སྐྱེས་ཀྱི་རང་གཤིས་བྱམས་བརྩེ་དེ་ཡར་རྒྱས་གོང་མཐོར་བརྒྱུད་འཛམ་གླིང་འདིར་ཞི་བདེ་ལྡན་པ་ཞིག་བསྐྲུན་རྒྱུའི་ཐུགས་ཁུར་མཛད་བཞིན་ཡོད་སྐོར་བཀའ་སློབ་སྩལ་འདུག། དེ་དང་ཆབས་ཅིག་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་བདུན་བརྒྱད་ཅིག་ཡོད་པ་དེ་དེ་ཚང་མ་ལོག་ཆོས་པ་ཆགས་ཐུབ་ཀྱི་མ་རེད། ད་ང་ཚོ་དམིགས་བསལ་ཆོས་དང་མ་འབྲེལ་བའི་ཡ་རབས་ད་བསམ་བློ་བཟང་པོ་ཞིག་ཡོང་ཡ་ད་དེ་ད་ང་ཚོ་འབད་རྩོལ་བྱེད་དགོས་རེད་ཤག། བྱས་ཙང་ཀ་ངས་ད་བོད་ག་སོག་རེད་བོད་ཀྱི་འབད་རྩོལ་བྱེད་ཡ་རོ་དེ་དམིགས་བསལ་ཆོས་དང་མ་འབྲེལ་བ་ཅིག་གི་ཐོག་ནས་ཨེ་ནི་རང་བཞིན་གྱི་ལྷན་སྐྱེས་ཀྱི་མི་ལ་ཡ་བརྩེ་བ་ཟེར་ཡ་ཅིག་ཡོད་རེད་པ། ད་དེ་ཡར་རྒྱས་གཏོང་ཡ་ཅིག། ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླེ་རུ་ལམ་སྒྲོན་50་དུས་དྲན་དང་ལམ་སྒྲོན་དབྱར་དཔྱིད་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭའི་དགེ་སློབ་གཙོ་བོར་བྱས་པའི་དེར་འདུས་པའི་མང་ཚོགས་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ལྗགས་ལུང་བསྩལ་བ་དང་སྦྲགས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་མཉམ་དུ་ཉམས་ལེན་གཙོ་བོ་གཞན་ཕན་གྱི་བློ་དང་བྱང་ཆུབ་ཀྱི་སེམས་དེ་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་བཀའ་སློབ་སྩལ་བཞིན། སློབ་གྲྭ་ཁག་གི་ནང་རྟགས་གསལ་གཏོང་རྒྱུ་དང་རིགས་པའི་ལམ་ནས་དཔྱད་པ་བྱ་རྒྱུའི་ནུས་པ་གོང་འཕེལ་གཏོང་རྒྱུའི་སློབ་ཁྲིད་ཐབས་ལམ་ཐོག་ལ་མུ་མཐུད་འབད་བརྩོན་གནང་དགོས་པའི་བཀའ་སློབ་ཕེབས་འདུག། མིན་པ་ཡིན་པར་སྒྲུབ་ན་རིག་པ་སྦྱོང་བའི་རྟགས། ཨོ། ཡིན་པ་མིན་པར་སྒྲུབ་ན་ཨེ་ནི་ཨོ་ད་ག་ད་རིགས་ལམ་སྦྱོང་བའི་རྟགས་ཟེར་བཤད་ཀྱི་ཡོད་རེད། ག་ད་རིགས་པས་སྒྲུབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ས་དེ་འདྲ་ཡིན་དུས་ཨེ་ནི་ད་གིན་དེ་ཁྱེད་རང་ཚོ་སྤུ་གུ་ཚོས་རྟགས་གསལ་བཏང་བྱས་དེ་ཞེ་དྲག་བྱུང་། ད་ཁོ་མུ་མཐུད་ནས་དང་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་ཡ་དེ་ཞེ་པོ་ཅིག་གི་ཁོ་ཕན་ཐོགས་ཡོད་བསྡད་པ། ཨེ་ནི་རིགས་ལམ་གྱི་འགྲོ་སྟངས་འདི་གིས་ཨེ་ནི་བརྗོད་བྱ་ཅིག་གི་ཆོས་ཀྱི་དོན་དག་ཙམ་མ་ཡིན་པར་དོན་དག་ག་རེ་ཐོག་ལ་ཡིན་ནའི་རིགས་པས་འདུག་དཔྱད་པ་བྱེད་ཡ་དེ་ཨེ་ནི་ཕན་ཐོགས་ཞེ་དྲག་ཡོད་བསྡད་པ་ཅིག་དང་དགེ་མཚན་ཆེན་པོ་ཞེ་དྲག་འདུག་བ། ཨེ་ནི་ད་གིན་ཁྱེད་རང་ཚོ་གཞོན་སྐྱེས་མང་པོ་ཞིག་གིས་རྟགས་གསལ་བཏང་བྱས་པ་དེ་ཡོད་དེ་རྗེས་སུ་ཡི་རང་ཡོད། ཨེ་ནི་སླད་ནས་ཡིན་ནའི་ཁྱེད་རང་ཚོས་རིགས་ལམ་གྱི་རྟགས་གསལ་བཏང་ནས་ཨེ་ནི་དཔྱད་པ་བྱེད་ཡ་དེ་ཨེ་ནི་ཁྱེད་རང་ཚོ་དོ་སྣང་ཡག་པོ་ཞིག་བྱས་བྱས། ཨེ་ནི་ག་ཚོད་ཐུབ་ཐུབ་ཀྱིས་དེ་ག་ ག་སོ་གོམས་འདྲིས་རེད་པ་བོགས་ཏོག་ཙམ་བསྟེན་ཐུབ་ན་ཡག་པོ་ཡོང་གི་རེད། སྤྱིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྒྲོན་སློབ་གྲྭར་ད་ལན་གྱི་ཆིབས་བསྒྱུར་དེ་བཞིན་ཐེངས་བདུན་པ་དེ་ཆགས་ཀྱི་ཡོད་པ་རེད། སྐྱབས་མགོན་ཀིརྟི་སྐུ་ཕྲེང་11་གི་འཁྲུངས་གཞིས་ཀྱི་ངག་རྒྱུན་ལོ་རྒྱུས་གཡས་འཁྱིལ་དུང་གི་སྒྲ་དབྱངས་ཞེས་པའི་དཔེ་དེབ་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་རེས་གཟའ་ཟླ་བའི་ཉིན་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་སྐྱབས་མགོན་ཀིརྟི་སྐུ་ཕྲེང་11་གི་འཁྲུངས་གཞིས་ཀྱི་ངག་རྒྱུན་ལོ་རྒྱུས་གཡས་འཁྱིལ་དུང་གི་སྒྲ་དབྱངས་ཞེས་པའི་དཔེ་དེབ་དབུ་འབྱེད་མཛད་སྒོར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་དཔེ་དེབ་འདི་བཞིན་བོད་ཀྱི་བྱུང་རབས་ལོ་རྒྱུས་ལ་གནད་འགག་ཆེན་པོ་ཞིག་ཡིན་སྐོར་གསུངས་འདུག། འདི་ལྟ་བུ་འདྲ་བོ་ཕྱིན་པ་ཡིན་ནའི་གང་ལྟར་ང་ཚོ་བོད་ཆོལ་ཁ་གསུམ་གྱི་ནང་ལ་གནས་པའི་གི་བོད་རིགས་ཡོངས་རྫོགས་བོད་རིགས་གཙང་མ་ཡིན་བསྡད་པ་གཅིག་ཁོ་གཅིག་གྱུར་ཡིན་པ་གཅིག་གསལ་པོ་ཞེ་པོ་ཅིག་སྟོན་ཐུབ་ཀྱི་འདུག་བ། དེ་ཡིན་དུས་ང་ཚོ་ཉེ་བའི་ལོ་རྒྱུས་གཅིག་པུ་མ་ཡིན་པ་བྱས་རྗེས་ཨ་ནི་གཅིག་ཕུགས་བཙན་པོའི་གི་འདས་པའི་གི་ལོ་རྒྱུས་ཏོག་ཙམ་ཕར་རིང་ཙམ་ལྟ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་རང་བཞིན་གྱི་དབྱེ་བ་མེད་པ་དེ་གསལ་པོ་རེད་བ། ད་དེ་དེ་འདྲའི་ཅིག་ཧ་གོ་ཐུབ་པ་འདྲ་བོ་ཕྱིན་ནས་དེབ་འདི་བརྒྱུད་ནས་ང་ཚོ་ཆོལ་ཁ་ནང་ཁུལ་ལ་ཅིག་ཞེ་པོ་ཞེ་པོ་ཅིག་འཐེན་འཁྱེར་བྱེད་དགོས་ཡ་གི་གནས་སྟངས་མི་འདུག་བསམ་བསམ་འདྲ་བོ་ཅིག་ག་དུས་ཡིན་པ་ཡིན་ནའི་ང་རང་ཚང་མ་ལོ་གང་ལྟར་བོད་ལ་ཡ་མིའི་རིགས་ཆགས་པ་ནས་བྱས་བྱས་ང་རང་ཚང་མ་ལོ་གཅིག་པ་རེད་འདུག་མ་གཏོགས་ཅིག་གི་དེ་ལ་ཡ་དབྱེ་བ་གང་ཡང་མི་འདུག་བ། ཁམས་ཨ་མདོ་ནང་ལོགས་ལ་ཡ་ཞེ་པོ་ཅིག་རྒྱ་ནག་ནས་ཡར་ཡོང་བཞག་པ་དང་ཡིན་ནའི་ཁ་ཆེ་ལུང་པ་ནས་མང་ཞེ་པོ་ད་ཡོད་ད་ཡོད་རེད་དེ། ཡིན་ནའི་བོད་རིགས་དེ་ག་དེ་བོད་རིགས་རང་གཙང་མ་བྱས་བྱས་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་རྫོགས་ལ་ཡ་གཅིག་གྱུར་བྱས་ནས་གནས་ཐུབ་པ་བྱུང་བ་དེ་ཚོ་ཆབ་སྲིད་ཀྱི་གནད་འགག་རེད། གཞན་པ་བྱུང་རབས་སྦྱངས་བྱས་ག་རེ་ཕན་གྱི་རེད། བྱུང་རབས་སྦྱངས་བྱས་ཨ་ནི་རིག་པ་བཏང་བྱས་དེ་སྔོན་མ་འགྲོ་སྟངས་ག་འདྲ་རེད་འདུག་ད་ལྟ་ག་འདྲ་ཆགས་འདུག་དེ་ཤེས་པ་བྱས་བྱས་ཨ་ནི་ང་རང་ཚོ་ཁྱད་པར་མེད་པ། མི་རིགས་གཅིག་ཡིན་པ། སྐད་ཡིག་གཅིག་པ་ཡིན་པ། རིག་གཞུང་གཅིག་ཡིན་པ། ཆོས་གཅིག་པ་ཡིན་པ་དེ་ཤེས་པ་བྱས་བྱས་ཨ་ནི་ནང་ཁུལ་ཆིག་སྒྲིལ་གྱི་ནུས་པ་དེ་ག་འདྲས་སྟོན་དགོས་ཀྱི་འདུག་ཟེར་ཡ་དེ་གལ་ཆེ་གི་རེད་མ་གཏོགས་གཅིག་གི་ག་དུས་ཡིན་ནའི་གཅིག་བལྟས་བསྡད་པ་ཡིན་ན་ང་ཚོ་དབྱེ་བ་ཕྱེ་ཡ་གི་ག་རེ་དུམ་བུ་མང་ང་འདུག་ཁྱད་ཆོས་མང་ང་འདུག་འདི་ལྟ་བསྡད་པ་ཡིན་ན་ཨ་ནི་དུམ་བུ་མང་ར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 ུ་འགྲོ་ཡ་མ་གཏོགས་གཅིག་གི་ཐུན་མོང་གི་རྣམ་པ་དེ་ཞེ་པོ་ཅིག་ཐོན་ཐུབ་ཀྱི་མ་རེད། ཐུན་མོང་གི་རྣམ་པ་དེ་ཐོན་མ་ཐུབ་པ་ཡིན་ན་ཨ་ནི་སྤྱི་སེམས་ཟེར་ཡ་དེ་སྤུངས་ཡ་ཡོང་གི་མ་རེད་བ། ཚང་མ་ལོ་ཐུན་མོང་གི་ཁེ་ཕན་ཟེར་ཡ་དེ་ཡོང་གི་མ་རེད་བ། དེང་སང་རྒྱལ་བ་རིན་པོ་ཆེས་བཀའ་གནང་བསྡད་ཡ་དེ་common interest ཟེར་ཡ་དེ་ཡོང་གི་མ་རེད་བ། དེ་དགེ་བཤེས་ལགས་ཀྱིས་ད་གིན་གསུངས་པ་ནང་བཞིན་རེད། བྱས་ཙང་དགེ་བའི་བཤེས་གཉེན་ཟེར་ཡ་དེ་ཁྱད་ཆོས་ག་འདྲས་དགོས་ཀྱི་ཡོད་མེད་སྐུ་མདུན་བཀའ་གནང་གི་འདུག་བ། བདུན་ཕྲག་འདིའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་བྱུས་དང་བོད་དོན་ཞུ་སྐུལ་གནང་ཕྱོགས་ཀྱི་ཚོགས་འདུ་ཐེངས་གསུམ་པ་དེ་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕྱི་ཚེས་7་ནས་11་བར་ཉིན་གྲངས་ལྔའི་རིང་ཚོགས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་བྱུས་ཚོགས་འདུའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་པའི་སྤྱི་འཐུས་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། གཞི་རྩའི་ཐེངས་འདིའི་ཐབས་བྱུས་དང་བོད་དོན་ཞུ་སྐུལ་གནང་ཕྱོགས་ཀྱི་ཚོགས་འདུ་འདིའི་ཐོག་ལ་གཙོ་བོར་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གཙོས་པའི་གྲོས་ཚོགས་འཐུས་མི་རྣམས་དང་ཕན་ཚུན་བསམ་ཚུལ་བརྗེ་རེས་ཀྱི་ལས་རིམ་དང་། རྒྱ་ནག་གི་ཆབ་སྲིད་འགྱུར་འགྲོས་ཀྱིས་རྒྱལ་སྤྱིའི་ནང་ཆབ་སྲིད་ཀྱི་གནས་བབ། རྒྱལ་སྤྱིའི་ནང་རྒྱ་ནག་ཐོག་སྲིད་བྱུས་འཛིན་ཕྱོགས། འཛམ་གླིང་རྒྱལ་ཁབ་ཁག་ནས་བོད་དོན་ཐོག་ལ་སྲིད་བྱུས་འཛིན་སྟངས། བོད་ཀྱི་ལོ་རྒྱུས་གནས་བབ་དང་ད་ལྟའི་ཆར་བོད་རྒྱའི་དཀའ་རྙོག་སེལ་ཐབས་ཐོག་ལ་དོན་ཕན་ལྡན་པ་ཡོང་ཐབས། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས། མང་གཙོའི་ལྟ་གྲུབ་གཞིར་བཟུང་ཚགས་ཚུད་གོང་མཐོར་གཏོང་ཐབས་སོགས་དང་འབྲེལ་བའི་ཚོགས་འདུ་ཚོགས་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་བོད་ཀྱི་སྲ་མཁྲེགས་དུས་ཐུང་འགྲེམས་སྟོན་ཞིག་དབུ་འབྱེད་གནང་ཡོད་པ་རེད། དེ་ཡང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་དུས་ཐུང་འགྲེམས་སྟོན་ཁོངས་སུ་བོད་ཀྱི་གནའ་རབས་དང་དེང་རབས་ཀྱི་ས་བཀྲ་ཁག་ཅིག་འགྲེམས་སྟོན་གནང་ཡོད་པ་དང་། ས་བཀྲ་དེ་དག་པྲིན་སི་ཊོན་གཙུག་ལག་སློབ་གཉེར་ཁང་གི་ནང་ས་བཀྲ་དཔྱད་ཞིབ་དང་ས་རྒྱུས་རིག་པའི་ཐོག་ལ་ལོ་མང་རིང་སློབ་སྦྱོང་གནང་མྱོང་མཁན་ཚེ་རིང་དབང་རྒྱལ་ཤར་པ་ལགས་ཀྱིས་མཁོ་སྒྲུབ་ཀྱིས་ཉམས་ཞིབ་གནང་བ་ཞིག་ཡིན་པ་རེད། བོད་ཀྱི་སྲ་མཁྲེགས་དུས་ཐུང་འགྲེམས་སྟོན་གྱི་དབུ་འབྱེད་མཛད་སྒོར་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་གཙོས་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས། ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་དང་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས་གཙོ་བཞུགས་གནང་ཡོད་པ་རེད། སྐབས་དེར་ཕྱི་དྲིལ་བཀའ་བློན་མཆོག་གིས་སྲ་མཁྲེགས་འགྲེམས་སྟོན་འདི་བཞིན་ས་བཀྲ་རིག་པའི་རྣམ་གཞག་དང་མཐུན་པའི་སྒོ་ནས་བརྗོད་གཞི་བདམས་ཏེ་འགྲེམས་སྟོན་གནང་བ་ཞིག་ཡིན་སྐོར་གསུངས་ཤིང་། ཆབ་སྲིད་ཀྱི་དགོས་མཁོ་ལས་རྒྱལ་ཁབ་ཀྱི་ས་མཚམས་གཏན་འབེབས་ཀྱིས་རྒྱལ་ཁབ་ཅིག་གི་ངོ་བོ་མཚོན་ཕྱིར་ས་བཀྲ་དེ་བཞིན་གལ་གནད་ཆེན་པོ་ཆགས་ཡོད་སྐོར་གསུངས་ཡོད་པ་རེད། ང་རང་ཚོ་བཙན་བྱོལ་གྱི་ནང་ལ་ཡ་ས་བཀྲ་རིག་པའི་གི་ཐོག་ལ་གལ་གནད་ཆེན་པོ་བརྩིས་པའི་ཐོག་ནས་བཟོས་པ་འདི་དངོས་གནས་ད་ད་ལྟ་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལ་ཡ་མཁས་པ་དང་དེ་ནང་བཞིན་ཉམས་ཞིབ་པ་མང་པོ་ཅིག་གིས་སོ་སོ་རྒྱལ་ཁབ་ཀྱི་ད་ངོ་བོ་ངོ་སྤྲོད་བྱེད་ཡ་གི་ཨ་ནི་ཡིག་ཆ་གལ་ཆེན་པོ་ཅིག་ལ་ངོས་འཛིན་བྱས་དང་བྱེད་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་གང་ལ་ད་ད་ལྟ་ང་ཚོ་དེ་ལ་ཡ། ཨ་ནི་དམིགས་བསལ་གྱི་ད་གལ་གནད་མང་པོ་ཞེ་པོ་ཅིག་ཡོད་རེད། ད་ལན་ང་ཚོ་འགྲེམས་སྟོན་ད་ལྟ་དུས་ཐུང་འགྲེམས་སྟོན་འདི་གོ་སྒྲིག་ཞུ་དགོས་ཡས་དང་དེ་ཚོ་གི་ཐོག་ལ་ཡ་ང་རང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་དུས་གང་ལ་ཨ་ནི་རྒྱལ་རབས་ལོ་རྒྱུས་འདི་གནད་འགག་ཆེན་པོ་ཡིན་པ། ཨ་ནི་འདི་ས་བཀྲའི་གི་བརྒྱུད་ནས་ཨ་ནི་ངོ་སྤྲོད་དང་ངོས་འཛིན་ག་འདྲ་ཐུབ་ཀྱི་ཡོད་པ་དེ་ཚོ་གི་ཐོག་ལ་ཤེས་རྟོགས་ཡོང་ཡས་དང་གོ་རྟོགས་འཕེལ་ཡས་དང་། འདི་ཚོ་གི་གལ་གནད་ཅིག་ཡོད་པ་རེད། དེ་ནང་བཞིན་གྱི་གལ་གནད་གཞན་པ་མང་པོ་ཞེ་པོ་ཅིག་ཡོད་པ་དེ་ཚོ་ཚང་མ་ལ་གཟིགས་པའི་ཐོག་ནས་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གིས་ད་ང་ཚོ་དེ་ལ་ཡ་ཨ་ནི་གལ་ཆེན་དོན་ཆེན་བརྩིས་ནས་ད་ལན་དེ་ལ་ཡ་གོ་སྒྲིག་ཞུས་པ་དང་། སྤྱིར་བོད་ཀྱི་ས་བཀྲའི་དུས་ཐུང་འགྲེམས་སྟོན་དེ་བཞིན་སྡེ་ཚན་བཞི་ལ་དབྱེ་སྟེ་སྒྲིག་གཤོམ་གནང་འདུག་ཅིང་། དེའི་ནང་སྡེ་ཚན་དང་པོར་དུས་རབས་17་སྨད་ནས་དུས་རབས་19་པའི་སྨད་བར་གྱི་ས་བཀྲ་དང་། སྡེ་ཚན་གཉིས་པར་ཕྱི་ལོ་1904་ནས་1918་བར་གྱི་ས་བཀྲ། སྡེ་ཚན་གསུམ་པར་ཕྱི་ལོ་1950་རྗེས་ནས་1981་བར་གྱི་ས་བཀྲ། སྡེ་ཚན་བཞི་པར་ལྷ་སའི་ས་བཀྲ་བཅས་ཡིན་པ་དང་། ས་བཀྲ་ཁྱོན་42་འགྲེམས་སྟོན་གནང་འདུག། མཚམས་འདི་ནས་7:30་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།